ཨ་ནི་ང་རང་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་དེ་སྟོང་ཟད་ལ་མ་འགྲོ་བ་ཨ་ནི་འདུག་བྱས་བྱས་ངེད་ཀྱི་དཔེ་བཀྲམ་རྒྱག་ཡས་ཀྱི་ཤོག་བུ་དང་དེ་ཚོ་ལ་ཡང་བཟོ་ཡས་དང་ཨ་ནི་ང་རང་གིས་འགྲོ་སོང་བཏང་ཡས་དང་འོ་དེ་ཚོའི་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཕན་ཐོགས་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ལ་ཡང་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་དེ་ལ་ཡང་ང་རང་གིས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལོ། ཚང་མ་ལ། ཡ་ལགས་སོ། ད་ད་ལྟ་གེ་ཅན་ལ་ཀླད་ཀོར་ཟེར་ར་ཁ་སང་མ་ན་ལི་ནས་མར་ཚུར་ཐོན་འགྲོ་པི་ད་དུ་སི་ཀུ་ལུ་ལི་གི་ཟེར་ར། ད་ལྟ་རང་ང་སེ་ར་ང་ད་དུ་སི་རོགས་སོ། ད་ད་ལྟ་འདུག་བྱས་ནས་ཁོང་ལ་རི་སིབ་བྱེད་པར་འགྲོ་ཡ་ར་ང་སེ་ག་ལ་འདུག་བྱས་ནས། ཨ་ནི་གེ་ཅན་ལ་འདུག་ཆེ་ཤེ་ན་ང་ཚོ་2020་ལ་ལ་བའིག་རི་ལེ་ད་ལྟ་ང་ཚོ་འདི་ཞིག་འགྲོ་ར་ཀི་ནོ་རི་སའིཌ་འགྲོ་ཞིག་རེད། ཨིན་ཌོ་བོ་རུ་ཊི་བེཊ། ད་ལྟ་ངས་ཟུར་དེ་པར་ཞིག་ར་སར་ཊི་ཕི་ཀེཊ། དེ་ག་ང་ཚོ་སྦག་སྦག་དང་མཉམ་དུ་འགྲོ་ངེས་རེད། དེ་ལ་རང་སེམས་ཤུགས་ཞུ་ཡོད་རོ། ལགས་སོ། ད་ད་ལྟ་ཡང་ཕེབས་འོར་སོ་ར་ཕལ་ཆེར་གྱི་འགྲོ་པི་ནི་ལས་ང་ད་ལྟ་འབྱོར་སོང་། ད་འདུག་སེ་རི་སིབ་བྱེད་པར་འགྲོ་ཡ། ལགས་སོ་འགྲོ། ལགས་སོ། ད་ད་ལྟ་སློབ་གྲྭ་ནང་ལ་བ་སི་གྷ་རའུན་ཌི་དུ་མི་མང་དེ་སྒུག་བསྡད་སོང་རོ། ཨ་ནི་ད་གེ་ཅན་ལ་ད་ལྟ་ང་ལམ་ཁ་ཟམ་པ་ཟེར་རུ་ཞིག་ལ་ད་དེ་སླེབས་འདུག་ད་སྐར་མ་20་དུ་རུ་འགྲོ་ཕྱིན་འགྲོ། ད་ཡར་འགྲོ་ན་ཡང་ང་ཕྱི་དྲགས་ན་ཚར་ར། ལམ་ཁ་ནོར་བ་འགྲོ་ན། དེ་ཕྱི་ད་ཡར་འགྲོ་ཤོག་པ། དེ་ནས་ཡར་འགྲོ་ན་གཅིག་ལྟ་ཤོག་ན། ཡ་རྒན་ལགས་ཕ་ནི་ལི་དེ་ཕ་བ་ཐུང་གུ་དེ། Oh my God. བོད་སྐད་ད་དེ་གཟི་བརྗིད་འདུག་ལེ་ད། རྒན་ལགས་ཕ། ད་ང་འོ་འདི་འདྲ་བོ་ཟེར་ཕ་ནི་ལི་གི་ན་ཚུར་ནི་ས་ཏག་ཏག་རིན་ལི་དེ་རྒན་ལགས་དེ། Oh my God. བོད་རྒྱལ་ལོ། བོད་རྒྱལ་ལོ། དེ་ཚང་མ་མི་མང་ཚང་སྒུག་བསྡད་ད་སྐེབ་ལ། ཁ་ཐུག་ཡར་འགྲོ་གི་འདུག་ལ། ཁ་ཐུག་ཡར་གང་ཟམ་པ་དེ་ལ། ཨ་ལེ། འདི་ཟམ་པ་འདི་ཡོད་མ་རེད། འདི་ཡོད་མ་རེད་གང་ནི། འདི་ཟམ་པ་འདི་སྔས་མ་འདི་ཟམ་པ་འདུག་ཨ། ཨེ་མ་ཡོད་ད་ད་ལྟ་ཡོད་མ་རེད། ལགས་སོ། ཨ་འདི་སྐད་ཆ་ཡང་རྒྱབ་རོང་ཁྲིད་ཀྱི་འདུག་ཨོ་ཁེ། སོ་སོབ་སོ་ཞིག་ནི་ང་འོ་དེ་ཌའུ་ཊི་ས་དེ་ནི་འགྲོ་ན་ཡང་ཚུར་ལི་གེར་སོང་ནི་གེ། ཡེ་ཅན་ལ་རེད་འདུག་དེ་ལ་ང་ངོ་ཤེས་ཟེར། ངོ་ཤེས་སོང་། ཝ། ཡིན་ད་འགྲོ་འགྲོ་ང་དེ་ག་ལེ་འདུག་Free Tibet. Free Tibet. བོད་རྒྱལ་ལོ། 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 ཡ་འདི་ང་ཚོ་བུད་མེད་ཚོགས་པ་ཚང་མ་འདུག་སེ་ནི། འདི་བུད་མེད་ཚོགས་པ་དང་ནི་གཞོན་ནུ་ཚོགས་གཙོ་ ཚང་མ་འདུག་ཤིང་། ཨོ་སོ་སོ་རེད་ལ་ཡིན་པ་ར། སེམས་ཤུགས་ལ་འདི་སྐོར་ལ། ཨ་ནི་ང་ཚོའི་གཞོན་ནུ་གི་ཚོགས་གཙོ། ཚོགས་གཙོ། ཡ་ཨ་ནི་གེ་ཅན་ལ་ཁོ་རང་སེབ་ཊི་དེ་འབྱོར་སོང་། དེ་རིང་ཉི་མ་གཅིག་དེ་ཀུ་ལུ་ཞུ་ཡས་ཟེར། ད་ཉི་མ་གཅིག་ཀུ་ལུ་བསྡད་རེད། མི་འདུག་ཡ་མེད་དེ་མེད། ཡོང་ཚང་མ་ཁ་ཏ་གཡོ་བྱས། འདི། ནས་ཡ་ལ། ནས་ཡང་རྒྱ་ཆེ་བ་དེ་དཔེ་དགའ་བོ་བྱུང་སྟ་སེམས་ཤུགས་ལྡན་པའི། ཆུ་རུ་ཅིས་ནས། སྦག་སྦག་ཅིག་ཉོས་ཤིང་ང་འགྲོ་གི་ཡིན་སྟ། རེད་དེ་སེམས་ཤུགས་རེད་བ། ཨོ། ད་འདིར་ལ་ཡང་རྒན་ལགས་ཡང་འདི་ནས་ནིའུ་གསར་པ་ཁ་ས། ལམ་སང་ད་སི་ཀུ་ཊི་ཅིག་ཉོས་ནས་སྦག་སྦག་འདི་ག་ནས་སི་ཀུ་ཊི་ང་གཅིག་པོ་མི་ཤེས་པ་གསར་པ་གསར་རྐྱང་ནམ་བར་མེད་མགྱོགས་ཁོ་རང་བཏང་འགྲོ། རེད་ད། དེ་ཚང་མ་ང་ལ་ཚོགས་གཙོ་མེ་སེ་ཇི་སྤྲད། ཕེ་ཡ་ཅང་ཕེ་ཡ་ང་ལོ། ང་ཅང་ནི་མ་རེད། ཨེ་ག་ད་ད་ད་སྤྱི་ཁང་ལ་འགྲོ་གིན་ཟེར་རེད། ད་ད་སྤྱི་ཁང་ལ་མར་འགྲོ་ཤི་ར་བྱས་ན། ང་ཚིག་གི་སྤྱི་ཁང་ལ་སོང་། ད་འགྲོ་ཤི་དོ་ལོ་ཅིག་གྱོན་ཡིན་པ། ད་མར་འགྲོ། ཨོ་ད་ཁྱེད་རང་ཚོ་ལ་འགྲེལ་བཤད་ཞིག་འདུག་སའི་ཀལ་རི་ལེ་འགྲོ་ཡས་ཞིག་འདུག་དེ་ག་རེ་དོན་དག་ཡིན་པ་འགྲེལ་བཤད་རྒྱག་རེད། གསར་འགྱུར་ལས་རིམ་དུ་སླེབས་ཡོང་གི་འདུག་ཐོག་མར་ནས་མི་མང་གསར་ཞུས་ནས་འདིར་ཕེབས་པ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ག་ལ་ཡང་འདི་ངོ་སྤྲོད་ལས་དོན་འདི་ག་འདི་ལ་གནང་གི་རེད། ལགས་སོ། ཨ་ནི་དེ་ད་ང་རང་ཚོ་ཀུ་ལུ་གི་གཡུ་ལུ་ཁུལ་གྱི་ཨ་ནི་དེ་ཚོགས་ཁང་དེ་ཆིབས་བསྒྱུར་གནང་སྟེ་ཨ་ནི་དེ་ང་རང་ཚོ་དཔའ་འཇམ་དབྱངས་བསྟན་འཛིན་ལགས་བྱས། ཨ་ནི་ད་ག་ནང་བཞིན་བརྒྱ་དཔོན་ལགས་རེད། བརྒྱ་དཔོན་ཟུར་པ་རེད། ད་ག་ནང་བཞིན་ལས་ཀྱི་སྣེ་མོ། ང་རང་ཚོ་གཞོན་ནུ་བུད་མེད་གཉིས་ཀྱི་ཐོག་ནས་ད་ཡིན་ད་དཔའ་འཇམ་དབྱངས་བསྟན་འཛིན་ལགས་ཨ་ནི་དེ་ཀུ་ལུ་མ་ན་ལི་ཆིབས་བསྒྱུར་གནང་ཡག་གི་གནས་སྟངས་ཀྱི་ནང་ཞུས་པ་བྱས་ན། ཁ་སང་ད་རྩིས་ཐང་གི་དཔའ་འཇམ་དབྱངས་བསྟན་འཛིན་ལགས་འདྲ་བོ་ཡིན་ན་ལོ་གསུམ་དང་ཕྱེད་ཀ་ཙམ་ཞིག་ད་བོད་བསྟན་པ་ཆབ་སྲིད་ཆེད་དུ་ཨ་ནི་ལས་འགུལ་གནང་པ་རེད། ད་ད་ལོ་འདྲ་བོ་ཡིན་ན་ད་རེས་ལས་འགུལ་འདི་ཡིན་ན་ཐེངས་དྲུག་པ་ཙམ་ཆགས་བསྡད་ཀྱི་ཡོད་རེད། འདི་ནས་ད་ཁོ་རང་གཞིས་ཆགས་འདྲ་བོ་ཡིན་ན་བདེ་སྐྱིད་གླིང་གཞིས་ཆགས་ཨུ་ཏྲ་ཁཱན་བདེ་སྐྱིད་གླིང་གཞིས་ཆགས་བྱས། དཔའ་འཇམ་དབྱངས་བསྟན་འཛིན་ལགས་བྱས། ད་རེས་ཀྱི་འདི་ལས་འགུལ་འདི་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ཉིན་མོ་ནས་ཨ་ནི་ལྡེ་ར་ལྡུན་ནས་འགོ་བཙུགས་བྱས་ཨ་ནི་འདུག་སེ་ཡ། འཁྲུངས་སྐར་ཉིན་མོ་ནས་ཨ་ནི་ཁོ་རང་གི་ལས་འགུལ་འདི་ཡང་ཐེངས་དྲུག་པ་དེ་འདུག་སེ་འགོ་བཙུགས་པ་ནས་ཨ་ནི་འདིའི་གཞུག་ལ་ཨ་ནི་སིམ་ལ་རེད། ད་ག་ནང་བཞིན་གྱི་མཚོ་པདྨ་རེད། ཨ་ནི་ཀུ་ལུ་མ་ན་ལི་འདུག་སེ་ཕེབས་རེད། ད་ཀུ་ལུ་མ་ན་ལི་ལ་ཆིབས་བསྒྱུར་མ་གནང་སྔོན་ལ་ཡ་ཨ་ནི་ང་ཚོ་ལ་ཡ་གཞོན་ནུ་བུད་མེད་ལ་འདུག་སེ་དཔའ་འཇམ་དབྱངས་བསྟན་འཛིན་ལགས་འདུག་སེ་འབྲེལ་བ་གནང་སོང་། འབྲེལ་བ་གནང་བ་ནང་བཞིན་ད་དེ་རིང་གི་ཉི་མ་འདི་གལ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ང་རང་ཚོ་སིམ་ལ་རེད། ད་ག་ནང་བཞིན་མ་ན་ལི་འདི་ཡུལ་སྐོར་སྤྲོ་འཆམ་ས་ཆ་ཞིག་རེད། འདི་བྱེད་དུས་ད་དེ་རིང་འདི་ཆུང་སྲིད་པཎ་ཆེན་11་པ་ཆེན་པོ་མཆོག་འདི་རྒྱ་མི་གིས་ད་ག་ཚོད་རེད་འཛིན་བཟུང་བྱས་རྗེས་ད་ལོ་30་ཧྲིལ་པོ་འཁོར་བ་འདི་ལྔ་པའི་17་འདི་གནད་འགག་ཆེན་པོ་ཞིག་བརྩིས་རྗེས་ད་ཡུལ་སྐོར་སྤྲོ་འཆམ་ས་ཆ་མ་ན་ལི་ནས་འདུག་སེ་འགོ་ཚུགས་ཀྱི་ཡིན་གསུངས། དེ་བྱེད་དུས་ད་ང་ཚོ་གཞོན་ནུ་བུད་མེད་ལ་ཡང་འདུག་སེ་འབྲེལ་བ་གནང་དུས་ཨ་ནི་ང་ཚོ་གི་དེ་རིང་འདུག་སེ་ལས་འགུལ་འདི་འདུག་སེ་འགོ་བཙུགས་པ་རེད། འགོ་བཙུགས་སྟངས་འདི་མ་ན་ལི་ནས་འགོ་བཙུགས་ཡིན། མ་ན་ལི་ད་རང་ཆུ་ཚོད་10་པ་ནས་ཨ་ནི་གསར་འགོད་ལྷན་ཚོགས་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་ང་ཚོ་གཞོན་ནུ་བུད་མེད་ ཨ་ནི་མ་ན་ལི་མི་མང་འདུག་བྱས་ནས་ཆུ་ཚོད་10་པ་ནས་འགོ་ཚུགས། ཨ་ནི་དེ་ནས་མར་པ་ཏ་མེན་སླེབས། པ་ཏ་མེན་ནས་ཨ་ནི་དེ་པ་ཏི་ཀུ་སླེབས། པ་ཏི་ཀུ་ནས་ད་དུང་པི་སླེབས། ཨ་ནི་ད་དེ་རིང་དེ་ཨ་ནི་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་པའི་རྒྱ་ཁང་ལ་འདུག་འབྲེལ་བ་གནང་། མི་མང་འདུག་ས་དབང་ཞིག་གནང་རོགས་ཟེར། ད་རྣམ་པ་ཚོ། ང་རང་གི་ངོ་སྤྲོད་ད་ཁ་ཤས་ཤིག་ཞུ་དགོས་ཀྱི་ཡོད་མ་རེད། ཁ་ཤས་སོ་ར་སོ་ས་ལས་ཐུག་བསྡད་ཡོད་མི་སྣ་དེ་བ་ལ་མཇལ་གྱི་འདུག་ཨ་ནི་དེ་བ་རང་ལ་ཡིན་ནའི་ང་ད་རེས་ཚར་གཉིས་པ་ཡིན། སྔས་མ་ལ་དྭགས་ནས་མར་ཡོང་དུས་ཙམ་པ་ལ་ཡང་འདི་ལ་ཚར་གཅིག་འདུག་བྱས་བྱས་བྱས་གོ་སྐབས་རག་སོང་། འོན་ཀྱང་ད་ངེད་ཀྱི་འདི་ང་རང་རང་གི་དང་བླངས་ཀྱི་ཐོག་ནས་འདུག་བྱས་བྱས། གཙོ་བོ་ངེད་ཀྱི་ལས་འགུལ་འདི་དང་པོ་སྤེལ་དུས་ཙམ་པ་ལ་ཡང་ངེད་ཀྱི་འདུག་བྱས་བྱས་གནས་མཆོག་རྡ་རམ་ས་ལ་ནས་བྱས་ནས་གནས་མཆོག་རྡོ་རྗེ་གདན་ཝཱ་ར་ཎ་སི་འོ་དེ་འདྲས་ཅིག་འདུག་བྱས་བྱས་སྤེལ་བ་རེད། དེ་དུས་སྤེལ་ཡས་དང་པོ་དེ་སྤེལ་དུས་ཙམ་པ་ལ་ཡང་ངེད་ཀྱི་གཙོ་བོ་བོད་མི་ཚོ་ལ་ཡང་བསླབ་བྱ། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་ཅིག་དང་། བོད་མི་ཚོ་གཅིག་སྒྲིལ་གྱིས་ཟེར་ཅིག་ངེད་ཀྱི་ལས་འགུལ་འདི་འོ་འདུག་བྱས་བྱས་སྤེལ་བ་ཡིན། ཨ་ནི་འདི་སྤེལ་བའི་སྐབས་མཚམས་ལ་ང་རང་གིས་ཨ་ནི་རྡ་རམ་ས་ལ་ལ་ཡ་ཨ་ནི་ཁ་ཆད་དེ་མ་སོང་ན། སྒྱུ་ལུས་ལ་ཡ་ན་ཚ་མ་བྱུང་ན་ལོ་65་མ་སླེབས་བར་དུ་ལ་ཡ་བོད་དོན་གྱི་དྲིལ་བསྒྲགས་རྒྱ་གར་རྒྱལ་ཡོངས་ནང་ལ་སྤེལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ང་རང་རང་གི་ངོས་ཕྱོགས་ནས་འོ་འདི་ཞུས་བྱས་ནས་ཨ་ནི་ངས་འདུག་བྱས་བྱས་ཕྱིན་པ་ཡིན། ཨ་ནི་ད་ཆ་ལ་ཆ་བཞག་པ་ཡིན་ན་ལོ་གསུམ་དང་ཕྱེད་ཀ་ཕྱིན་སོང་། ད་རྒྱ་གར་རྒྱལ་ཡོངས་ཧ་ལམ་ཧ་ལམ་ངེད་ཀྱིས་བསྐོར་ཚར་བ་རེད། ད་ད་རེས་ང་བས་ས་སའུ་ཐི་ལ་མར་ཕྱིན་བྱས་ནས་སའུ་ཐི་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་རྟེན་དེ་གི་ཐོག་ནས་ཨ་ནི་འདུག་བྱས་བྱས་སེ་འབྲས་གསུམ་ནས་ཨ་ནི་བསྔོ་བ་སྨོན་ལམ་བརྒྱབ་བྱས་ནས་འདུག་བྱས་བྱས་ཡ་རྡ་རམ་ས་ལ་བར་དུ་འདུག་བྱས་བྱས་ཡོང་ཡས་ཀྱི་དེ་འདྲའི་ཅིག་ལས་འགུལ་ཅིག་ཡོད། ལས་འགུལ་བདུན་པ་དེ་རེད། ད་དེ་ད་རིང་གི་འདི་ལ་ཆ་བཞག་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དུས་ཆེན་ནས་བྱས་ནས་ངེད་ཀྱི་ལས་ཀ་ད་རེས་འདིའི་ལས་འགུལ་འདི་བཏང་པ་རེད། འདི་གཙོ་བོ་བཏང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་འདི། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་6་གི་ཐོག་ལ་ཡ་དགྲ་བོ་རྒྱ་དམར་གྱིས་བཙོན་འཇུག་གནང་བ་རེད། ཨ་ནི་ལོ་ངོ་30་ཙམ་ཅིག་ཕྱིན་པ་རེད། ཨ་ནི་ལོ་ངོ་30་ཕྱིན་ཚར་བའི་གཞུག་གུ་དེ་འདྲ་ང་རང་ཚོ་གི་ལག་ལ་གང་ཡང་ཐེབས་ཡོད་མ་རེད་པ། དེའི་རྐྱེན་གྱིས་ད་རེས་ང་རང་ཚོ་གི་བོད་མི་ཡོངས་སུ་རྫོགས་པའི་གི་ངོས་ནས་ཕྱར་བ་ཟུར་རྒྱག་གི་ཐོག་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་ལས་འགུལ་དེ་འདྲ་སྤེལ་རོགས་གནང་ཟེར་ང་རང་གི་དྲ་རྒྱའི་ནང་ལ་འདུག་བྱས་བྱས་གསལ་བསྒྲགས་བྱས་བཞག་ཡོད། དེ་མ་ཚད་པའི་གི་ང་རང་རང་གི་ཨ་ནི་སོ་སོའི་གི་གཟུགས་པོའི་གི་ཨུ་ཚུགས་བརྒྱབ་ནས་ཨ་ནི་ཀུ་ལུ་མ་ན་ལི་ཡུལ་འཛོམས་ཆེན་པོ་སྤྲོ་འཆམ་པ་ཨ་ནི་ག་རེ་ཡིན་ཟེར་བ་ཡིན་ན་ཕྱི་རྒྱལ་མི་སྣ་རྒྱ་གར་མི་སྣ་དེ་མ་ཚད་པའི་གི་ཧི་མ་ལ་ཡ་རི་རྒྱུད་མི་སྣ་མང་པོ་ཞེ་པོ་ཅིག་གི་འཛོམས་ས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ནས་ཨ་ནི་ངེད་ཀྱི་དཔེ་བཀྲམ་གྱི་ལས་འགུལ་ཅིག་འདུག་བྱས་སྤེལ་ཡས་ཡིན། ཨ་ནི་འདུག་བྱས་བྱས་ཨ་ནི་ང་རང་གི་ལས་འགུལ་འདི་འདུག་བྱས་བྱས་དེ་ནས་དེ་རིང་འགོ་འཛུགས་ཞུས་པ་ཡིན། དེ་རིང་གི་ཉི་མ་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་མི་ཚང་མའི་གི་ཡིད་ལ་ཡ་དྲན་རྟེན་གྱི་ཉི་མ་ཅིག་རེད། ག་རེ་ཟེར་ན་ང་ཚོ་དགའ་བོ་བྱེད་ཡས་ཀྱི་ཉི་མ་མ་རེད། ག་རེ་ཟེར་ན་འདི་ཡིད་སྐྱོ་ཡས་ཀྱི་གནས་ཚུལ་རེད་བ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཙོན་འཇུག་གནང་བའི་ཉི་མ་དེ་འཁེལ་གྱི་ཡོད་རེད། འོ་འདི་བྱས་ཙང་ཨ་ནི་དེ་རིང་གི་ཉི་མ་འདི་ངེད་ཀྱིས་འདུག་བྱས་བྱས། ད་སོ་སོའི་གི་ལས་འགུལ་འདི་གི་སྙིང་པོ་འདྲ་བོ་དེ་ད་དེ་རིང་གི་ཉི་མ་འདི་ཆགས་བསྡད་ཀྱི་ཡོད། ཨ་ནི་ཚང་མ་ལ་ཡ་ད་དཔེ་བཀྲམ་དགོས་ཡས་ད་རྒྱ་གར་མི་སྣ་ཚོ་ལ་ཡ་བྱས། ཨ་ནི་ང་རང་ཚོ་གི་མི་སེར་ད་ང་རང་ཚོ་བོད་རིགས་རྩམ་ཟན་ཡོངས་ལ་ཡ་གཙོ་བོ་ངེད་ཀྱི་ཞུ་ཡས་འདི་ག་རེ་ཟེར་གྱི་ཡོད་ན། ཁ་སང་སྔས་མ་ངས་ཚར་གཅིག་དེ་ལ་ཕལ་ཆེར་ཞུས་ཚར་ཡོད་ཀྱི་རེད། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡས་འདི་བོད་རང་བཙན་མ་རེད་བར་དུ་ལ་ཡ་དགོས་ཡས་མི་འདུག་ང་རང་ཚོ་ཚང་མ་ལོག་གི་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་བཞེད་ལྟ་བུ་ང་རང་ཚོ་འཆམ་པོ་རུ་པོ་དངོས་གནས་དྲང་གནས་ཀྱི་འདུག་བྱས་བྱས་པ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། རང་བཙན་རག་ཚར་བ་ཡིན་ན་ད་མདོ་སྟོད་ཡིན་ན་མདོ་སྟོད་རེད། མདོ་སྨད་ཡིན་ན་མདོ་སྨད་རེད། དབུས་གཙང་ཡིན་ན་དབུས་གཙང་རེད། དེ་སོ་སོ་ལ་ཡང་དངོས་གནས་དྲང་གནས་ཀྱི་ཐོབ་ཐང་ཡོད་པའི་གི་ཐོབ་ཐང་རྩོད་ཆོག་གི་ཡོད་རེད། ད་ཆའི་གི་ཆ་ལ་ཡིན་ན་ང་ཚོ་གི་ཐོབ་ཐང་མང་པོ་ཅིག་རྩོད་བསྡད་ཀྱི་འདུག་ང་རང་ཚོ་གཞུང་འདི་སྐྱོ་བོ་རེད་དེ། ང་རང་ཚོ་གི་མི་སེར་དེ་ཚོའི་གི་ཨ་ནི་བས་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་གི་བས་དཀྲུག་དཀྲུག་བཏང་ཨ་ནི་ཁ་མཆུ་དགུ་མཆུ་ཆགས་བསྡད་ཀྱི་འདུག་འདི་དངོས་གནས་ཡིད་སྐྱོ་བོ་ཞིག་འདུག་ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་ལ་ཡ་ག་རེ་བཞེས་ཀྱི་ཡོད་ན་ད་འདི་ངས་ཧ་གོ་གི་མེད། སྤྱན་རས་གཟིགས་ལ་ནི་དངོས་གནས་གསུམ་བས་ང་ཚོ་དེ་བས་ད་བས་བྱུག་བྱུག་བདག་བདག་བརླག་བརླག་གང་ག་བྱེད་ཀྱི་འདུག་བ། འདི་བྱེད་དགོས་ཡ་མེད། ངེད་ཀྱི་ཁ་ལ་ཉན་པ་ཡིན་ན་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ང་ལ་བརྟན་བཞུགས་བཀྱག་པ་འདི་ལས་བརྟན་བཞུགས་ཆེ་ཡ་མེད། ད་དེ་འདྲ་ང་ཚོ་བྱུག་བྱུག་ལག་ལག་དེ་བརྟན་བཞུགས་མང་པོ་ཅིག་ཚོགས་པ་མང་པོ་ཅིག་བཙུགས། བརྟན་བཞུགས་མང་པོ་ཅིག་ཕུལ་གཅིག་བྱེད་དུས་དགུང་ལོ་བགྲེས་པོ་འདི་ག་ཚོད་རེད། དངོས་གནས་དྲང་གནས་ཡིན་ཡང་ཡིན་གྱི་རེད། ཡིན་ནའི་འདི་ལ་ཡང་ཐུགས་དགོངས་བཞེས་དགོས་ཡ་གལ་ཆེན་པོ་རེད་བ། ཁོང་གིས་བརྟན་བཞུགས་བཀྱག་དགོས་ཡ་གལ་མི་འདུག་ཁྱེད་རང་ཚོ་འཆམ་པོ་བྱེད་ཤོག་ད་འདི་ལས་སྒང་ལ་ང་ལ་བརྟན་བཞུགས་གང་ཡང་མེད་ཟེར་དུས་ཙམ་པ་ང་རང་ཚོ་གིས་བསམ་ཤེས་བྱེད་དགོས་ཡ་གལ་ཆེན་པོ་རེད་བ། འོ་འདི་ངེད་ཀྱིས་གཅིག་ཞུ་དགོས་བསམ་ཟེར་བ། ཨ་ནི་རྣམ་པ་ཚོ་ད་དངོས་གནས་དྲང་གནས་ཀྱི་ད་དེ་ལྟ་ཀུ་ལུ་གི་ གཞོན་ནུ། ཨ་ནི་མ་ཟད་པའི་གི་བུད་མེད། ཨ་ནི་མི་མང་ཚོ་གི་ད་ཀུ་ལུ་ཁྱབ་ཁོངས་ནང་ལ་ཡོད་པའི་གི་ཚང་མས་གི་ཨ་ནི་འདུག་སེ་བྱས་རོགས་པ་གནང་བ་དེ་ལ་ང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་དེ་གཅིག་ཨ་ནི་དེ་སུད་ཚོང་པ་མང་པོ་ཅིག་སོ་ར་སོ་ས་ཁག་ཁ་ཤས་ཅིག་ལ་ཡ་ཐུག་རྒྱུ། འོ་དེ་ཚོ་ད་མ་ཐུ་ར་ཨག་ར། ཨ་ནི་དེ་འདྲས་དེ་འདྲས་ཐུག་བསྡད་རྒྱུ་དེ་འདྲས་ཁ་ཤས་ཁ་ཤས་མཇལ་སོང་། ཡིན་ནའི་དགའ་བོ་འདུག་དངོས་གནས་དྲང་གནས་ཀྱི་རྣམ་པ་ཚོ་གི་རྒྱབ་སྐྱོར་དུས་དང་རྣམ་པ་ཀུན་ཏུ་གནང་བ་རེད། དངོས་གནས་དྲང་གནས་འདིའི་བརྟེན་བྱས་ནས་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རྒྱུ་དེ་ནས་ཨ་ནི་ངེད་ཀྱི་ལས་འགུལ་འདི་ཚགས་ཚུད་པོ་ཞིག་བྱས། དེ་ནས་མ་འདང་ནི་ང་རང་གི་སྤུན་ཟླ་སྤུན་རྒྱུད་དང་ཡང་གྲོགས་པོ་གྲོགས་མཆེད་དེ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་བརྙས་བཙལ་དགོས་བྱེད་ཀྱི་འདུག་ཡིན་ནའི་བརྙས་བཙལ་དགོས་བྱུང་ན་ཁྱད་པར་མི་འདུག་ག་རེ་ཡིན་ཟེར་བ་ཡིན་ན་ཁོང་ཚོས་ཀྱིས་ཡང་ང་ལ་ཅིག་རོགས་པ་བྱས་ཡོང་དུས་ཙམ་པ་ལ་ང་རང་གི་ལས་འགུལ་འདི་ཚ་རུག་རུག་ཅིག་འགྲུབ་ཐུབ་པ་ཅིག་ཡོང་གི་འདུག་འོ་འདུག་བྱས་བྱས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་གནང་། དེ་ལ་ཡ་རྣམ་པ་ཚོ་གི་ངོས་ནས་ང་ལ་ཡ་དེ་རྒྱབ་སྐྱོར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ད་ད་ལྟ་རྒན་འཇམ་དབྱངས་ལགས། རྒན་འཇམ་དབྱངས་ལགས་ཀྱིས་འདུག་སེ་ལས་གཞི་དཔེ་ཡག་པོ་འདུག་སེ་ནས་གནང་ཞིག་རོ། འདུག་སེ་མཐོང་གི་འདུག་དེ་ལ་ཁོ་རང་ད་ལྟ་འགྲོ་དགོས་ཡ་དེ་རྒྱུ་མཚན་དེ་ད་པཎ་ཆེན་རིན་པོ་ཆེ་ཁོང་ག་ཅིག་དེ་དོན་དག་བྱས། ཨ་ནི་རྒན་ལགས་ཁོ་རང་འདུག་སེ་དེ་ས་ཆ་མང་པོ་ཞེ་པོ་ཞིག་ལ་དེ་ཕྱིན་ས་འདུག་ཨ་ནི་སྤྱིར་བཏང་གི་རྒན་ལགས་ང་ཚོ་ཡིན་མ་དུས་ཚོད་ཅིག་མཉམ་དུ་2020ལོ་ལ་ང་ཚོ་ཀུ་ལུ་མ་ན་ལི་ས་གནས་ཡོད་པའི་སྦག་སྦག་བཏང་མཁན་ཡོད་རེད། འདི་རྒན་འཇམ་དབྱངས་ལགས་ཁོ་རང་གི་འཛུལ་ཞུགས་གནང་རང་རིང་དུ་ཡོད་རེད། ཨ་ནི་ནང་ལོགས་ལ་སི་པི་ཆི་དཔེ་ཡག་པོ་བྲིས་སོང་། ལགས་སོ། ཨ་ནི་མི་དེ་གི་ཞལ་འདེབས་བྲིས་འདུག་ཨ་ནི་འདུག་སེ་བྲིས་ཡོད་ཆུ། ཨ་ནི་ང་རང་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་དེ་སྟོང་ཟད་ལ་མ་འགྲོ་བ་ཨ་ནི་འདུག་སེ་བྱས་བྱས་ངེད་ཀྱི་དཔེ་བཀྲམ་རྒྱག་ཡས་ཀྱི་ཤོག་བུ་དང་དེ་ཚོ་ལ་ཡང་བཟོ་ཡས་དང་ཨ་ནི་ང་རང་གི་འགྲོ་སོང་བཏང་ཡས་དང་འོ་དེ་ཚོའི་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཕན་ཐོགས་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ལ་ཡང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བ་དེ་ལ་ཡང་ང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལོ། ཚང་མ་ལ། བོད་རྒྱལ་ལོ། བོད་རྒྱལ་ལོ། Two, one. ཡ་ཡ་ད་ད་ན་བུད་མེད་ཚོགས་པ་དང་ང་ཚོ་གཞོན་ནུ་ཚོགས་གཙོ་ད་འདུག་སེ་ནས་གཞོན་ནུ་ན་ཡོད་རོ་ད་འདུག་སེ་ད་ད་མ་ཡ་འདུག་སེ་ལ། ཨ་ནི་སང་ཉིན་ནི་ད་འདུག་སེ་ནས་རྒན་ལགས་མཉམ་དུ་འདུག་སེ་ནས་ད་ད་ཅན་ཨ་ན་མཉམ་དུ་བུན་དར་བར་དུ་འགྲོ་ཡ་ར་སེ་ཀལ་བཏང་ནས་འགྲོ་ཡ་ང་ར་མཉམ་དུ་འདི་བར་དུ་ཐོན་མ་འགྲིག་ན་དམ་ཚ་དུ་འགྲོ་ཡ་ཟེར་རེད། ང་སང་ཉིན་བུན་དར་བར་དུ་མ་སྐྱེལ་ག་འགྲོ་ཡ་ཡིན། འདི་ཅི་ལ་ཡིན་འགྲོ་ཡིན། ཁོ་རང་གི་སང་ཉིན་སེ་ཀལ་བཏང་ལི་རེད། རྒན་ལགས་ལ་རྒྱབ་སྐྱོར་གནང་ག་འདི་སེ་ཀལ་བཏང་ནི་ཡིན་པར། ཁོ་རང་ཡང་འགྲོ་ཡ་རེད་འདི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རེད་རེད། ཡ་ལགས་སོ་ཐུགས་རྗེ་གནང་། ཡ་ལགས་སོ་ད་ལྟ་ང་ཚོ་རྒན་ལགས་ཀྱི་རེ་འདྲ་ཞུ་ས་དེ་རང་ད་དགོང་དག་གནས་ཚང་དེ་ཡར་རང་ཚོ་ཀུ་ལུ་ཡུལ་ལུགས་གཞིས་ཆགས་ཀྱི་དེ་འདྲ་ཨོ་ཕིས་ནང་ལ་སློབ་གྲྭ་གི་ར་འདུག་ཕྱིན་ཨ་ནི་སིལ་བུ་བྱས་ཚ་བ་དེ་གམ་ད་མི་འདུག་ར། ད་ད་རེས་རྒན་འཇམ་དབྱངས་ལགས་འདི་ལ་ཞུ་ཡོད་རེད། སང་ཉིན་འདི་ནས་མ་ཨ་ནི་བུན་དར་འདི་ནས་མ་ཐོན་བྱས་བུན་དར་ལ་འགྲོ། ཞོགས་ཀས་སོ་སོ་དགོས་ད་ཆགས་ཟེར་བ་ནི་ཕལ་ཆེར་ཕལ་ཆེར་བུན་དར་ལ་འབྱོར་བྱས། དེ་རྗེས་ལ་ནི་མ་མན་ཌི་ཐོན་མན་ཌི་ནས་ནི་འདུག་ཕྱིན་པ་དྷ་རམ་ས་ལ་འདུག་ཐོན་འགྲོ་ཞིག་ར། ད་རེས་རྒན་ལགས་རྒན་འཇམ་དབྱངས་ལགས་འདུག་ཟིན་དེ་དེ་ར་རྒན་འཇམ་དབྱངས་ལགས་འཇམ་དབྱངས་ད་མིན་སི་ཅིག་སོ། ཨོ་ཁེ། འདུག་ཕྱིན་ད་རེས་དེ་ལ་ངེས་སང་ཡང་ཞིག་དེ་རེད་ནི་རྒན་ལགས་ཀྱི་རེད་ད། སའི་ཀལ་འདི་འདུག་ཟིན་ད་འདུག་བྱས་རེད། ཨོ་ཁེ། ལགས་སོ། འདི་ང་ཚོ་རི་མོ་རེད། ལགས་སོ། ཨ་ནི་ད་ལྟ་རྒན་ལགས་དེར་བསྡད་ཞུས་ཨ་ནི་སང་ཉིན་ཐུག་རོགས། ལགས་སོ། ཨོ་ཁེ། ད་རེས་ཀྱི་བརྙན་ཐུང་འདུག་ཕྱིན་དེ་གར་མཚམས་བཞག་ཡོད་ར། ལགས་སོ། བོད་རྒྱལ་ལོ།